ཡ། ཨོཾ། གཏམ། བླ་མ་གི་གཏམ་བཙོག་པ་ཞིག་གཉིས་པོ་མ་གའི་ཆོས་རང་གི་ལ་ན་ཐེར་པ་རེད། གོ་པ་གོ་པ་ས་ཐིང་ཁུ་ག་དྲག་ཤུ་ཐུར་ཆོ་བ་ལ་མེ་རོ་བེང་ཀོག་ག་དེན་ཆ་གི་བ་ལ་ཅི་ནི་ཁི་ནིང་པརཐ་ག་ཆོ་ཁན་དང་བྲིས་བེན་ག་ཆོ་ཁན་པ་ད་ཤིག་ཆུ་མ་གོ་ཐ་ཆོ་ཁན་པ་ག་བྲིས་བེན་ག་བ་མ་ཡིག་ཅི་མོ། པརཐ་ག་སུ་མ། པརཐ་ག་མ་ཡིག་པ་གི་བ་ལ། ནི་ཨོ་ཐ་དྲག་ཤོ་ཁེ་པོ་བེང་ཀོག་ག་དེ་བ་གི་བ་ལ། ཟ་མི་ལ་མི་དེ་བ་གི་བ་ལ་རོ། སྨན་བཅོས་ག་མང་གི་བ་ཟ་མི་ལ་མི་དེ་བ། ནི་ཨེ་རི་ཡ་ཐུར་ག་བེང་ཀོག་ག་ཤེག་པེ་ག་གང་ག། ནི་ཧང་དང་ཀ་ལབ་ཐུར་ཐོང་མ་གི་བ་ལ་ཟ་མིན་ལ་མེ་བྲང་ཡུ་ཇམ་ས་བྲང་ཀ་ལབ་ཐུར། ནི་ཨོ་ཐ་ག་ར་ག་དུ་ཆོས་ཐུར་ཅ་གི་བ་ལ། ནི་ཀ་ལབ་ཀ་ནང་ཀ་ལེ་ཐི་ཁན་པ་ཀི་ཡིག་ཆ་གི་བ་ལ་རོ་ཀ་ད་ནི། ད་ཟབ་ཟབ་ཨའི་མ་ཏོ་ད་ཟ་མིན་པ་ཚེ་བང་དུ་ཆོས་ག་ཡེ་ཤོན་ཨུ་ཕ་ཏེ་ཨུན་ཅ་ན་ཨ་ནི། ཚེ་བང་བི་མ་བ་ཚེ་བང་ག་དང་མ་བ། ཚེ་བང་ཤ་རང་མ་བ། ཨོ་ཐ་བུ་སྐེན་དོན་གི་བ་ལ་མེ་ཉམ། ཨོ་ཐ་བུ་སྐེན་བུ་ཀ་ལབ་ནང་ཀ་ཨུ་ཕ་ཨུན་ཅ་ན་ཟབ་ཟབ་ཨའི་ན་ཡིག་པ་གི་བ་ལ་རོ་ཀ་ད་ནི། ནི་རོ་ཡ་ཡ་ཨ་ནི། ནི་བི་ནང་ག་ཀ་ལབ་ནང་ག་ཟ་མིན་ཐུར་ཡོང་པ་གི་བ་ལ། ནི་བི་ག་དང་དང་ཐམས་ཅད་རང་ལ་དང་རོ་ཀི་ཡིག་པ། ནི་རོ་ཀི་རིག་པོ་གི་བ་ལ་ཀམ་ར་ནང་ག་ཐོ་ལ། ནི་ཀམ་ར་ནང་ག་རིག་པོ་ཐན་སུ་ཕ་གི་བ་ལ། ཐོ་ཕ་གི་བ་ལ་རོ་ཀི། ཐོ་ཕ་གང་ག་བོ་ནི་ད་ནི་ནང་ཁུ་སི་ཨ་ན་ཨ་ནི་གི་བ་ལ། ཡ་ཨོམ་རོ་སིང་མ་ཐུ་རང་གི་བ་ཕི་ལ་ན་རོ་ནི་ནང་ཁུ་ལེ་སེ་བ་ལ་ཨ་ནི་བ་གི་བ་ལ། ནི་ཁ་མུང་ཕེག་པ་གི་བ་ལ་ཁ་མུང་། ཁ་མུང་ཕེག་པ་ག་གང་ག་ཞིག་བི་ཇི་ལི་ཤེ་ཡིག་ཅེ་གི་བ་ལ། ནག་དུང་དུང་ཅོ་ཅོ་ཨ་ནི། ཤར་ཕྱོགས་གི་ཟ་མིན་པ། འོ་ཉ་རང་ཆ་ནག་དུང་དུང་གོ་པ་ཅི་ནག་དུང་དུང་མང་པོ་ཤོད་པ་ཐོ་ལ་ཤར་ཕྱོགས་ནང་ནང་། ཨང་དང་། ནི་བི་ཇི་ལི་ཤེ་ཡིག་ཅེ་གི་བ་ལ་ནི་རོ་ཁི་མི་བ་ལ་ཡ་རོ། སིང་མ་ཐུ་རང་གི་བ་ཕེ་ལ་རོ་ངི་ནང་ཁུ་ལེ་སེ་བ་ལ་ཨ་ནི་རོ་ཤོ་ནང་ཕེ་བ་གི་བ་ལ། ནི་རོ་བི་ཇི་ལི་ཤེ་ལེ་དེ་བ་གི་བ་ལ་ལ་ཀོ་ར་ག་བི་ཇི་ལི་ཏྲེག་ཀེན་ཤེན་ཐ་ལ་གང་ག་ནི་ནག་དུང་ཀེན་རི་བ་མེ་ནི་མིང་གི་མ་ཐོང་མ་མེ། ནི་ཀ་ཏ་ཀ་ཏ་ཡ་སུབ་ནི་ཨུ་ཕ་གི་བ་ལ་ནི་ག་དང་སུབ་ནི་སུབ་ནི་པ་ལང་ར་གེ་ག་ཏ་ག་དང་སུབ་ནི་ཨུ་ཕ་གང་ག་ཨོ་མའི་དག་མ་སུབ་སུབ་གོད་པ་གང་ག་ཟ་མིན་ག་བི་ཉིག་ཙིང་མ་བ་ལ་དང་། ནི་ཨོམ་ནི་མ་ཡིད་ཀ་ཨུ་ཕ་གི་བ་ལ་རོ་དོན་པ་བི་ཉིག་ཙིང་མ་བ་ཨུན་ཅ་ན་ཨ་ནི་བི་མ་བ་ཨུན་ཅ་ག་དང་མ་བ་ཨུན་ཅ་ན་ཨ་ནི་ཡོང་ཁེ་དང་ཟག་པ་གི་དོ་ཟོ་དོ་ཟོ་ལེ་ལ་བི་ཇི་ལི་ཆོ་ས་ག་དེན་ཐང་བི་ཇི་ལི་ཏྲེ་ཀེན་ཐོག་ཐང་ཚིང་ཇུར་གོད་གོད་པ་གི་བ་ལ་པ་ལང་ནང་ག་རོ་ཟ་མི་ཤེ་བི་མ་བ་མང་གི་བ་རོ་ཀ་རེ་ཌི་ཨ་ནི་ཐ་བ་ཅ་གི་ལ་བི་ངབ་ཀ་ལག་གི་ལ་ཟ་ག་ཏ་མ།